Only there. Vegan only. 1900 means? 1900. Any discount? Yeah, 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 1800. Yes. 1800? No. No, this is no. This type? No. Okay. Momo. The coffee भी तुम्हें दो है। आगे मिल सकता है शायद। हाँ। It's more. ཨོ་ང་ལ་དགོས་བེག་གི་དེ་འདྲ་འདུག་ཡོད་གོ་སོང་དེ་ཀུ་ཆི། ད་ཌི་ཛའིན་རི་མོ་ལ་གོ་ར་ཧང་སང་གི་མི་འདྲ་མ་འདྲ་མ་འདྲ་འདུག་ད་འདི་གའི་ཡང་ལ་འདི་ལ་ད་འདི་འུར་ཏོ་ང་ནོར་མེད་ན་འུར་ཏོ་ཡིན་མ་ང་ཚོ་བོད་མ་འཇུ་དེ་ལ་སྐད་གྲགས་ཆེན་པོ་འདི་ད་རྡོ་སི་ནོ་ནི་གསུམ་དེ་ད་འདོད་ཚང་གར་ཞིག་ད། Oh my God, full house. Waiting, waiting. Oh yeah, good morning. ད་ད་ལྟ་ཆུ་ཚོད་ཕལ་ཆེར་ཕལ་ཆེར་བྷས་ཀྱི་སྔ་པོ་ཞེ་པོ་ཞིག་སྐྱེས་ད། ད་ཆུ་ཚོད་5་དང་སྐར་མ་43་ཞིག་ར། སྔ་པོ་ཞེ་པོ་སྐྱེས་སོ་ར། ཆོ་ད་རུམ་ཚ་ཁ་འགྲོ་དུས་ར། ལགས་སོ། འདི་ནི་མ། ད་རིང་ཉིན་མོ་དེ་རིང་ངས་སྟོན་གྱི་དེ་གི་ཆུ་བོ་ར། མ་ཇུ་དེ་ལ་བདེ་པོ་ཐང་པོ་ཞིག་འབྱོར་སོང་ལེ། འདི་རེད་དོ། A few moments later. ཡ་ད་ད་ལྟ་མ་ཇུ་དེ་ལ་གི་གོམ་པ་ཟེར་འདུག་ཞོགས་ཇ་ཅིག་ད་ད་ལྟ་ཞོགས་ཇ་ཟ་ས་སྐད་གྲགས་ཆེན་པོ་དེ་ལ་ཡོད་རེད་བ། ཡ་ནི་ཞོགས་ཇ་ཟ། དེ་རིང་ཉིན་མོ་དེ་ག་རེ་ག་ཅིག་སྟོན་གྱི་འདུག་ཞུ་བ་དེ་གོམ་པ་དེ་གསར་པ་བཟོས་ཡོད་ཟེར་ནས་ཟེར། ཨ་ནི་དེ་གོམ་པ་ཅིག་ཡོད། ཨ་ནི་དེ་ཤིག་ཆེ། ཨོ་ཁེ། འདི་མི་འདི་གོམ་པ་ཡོད། ཨ་འདི་ཤིག་ཆེ་གོ་ནི་གསར་པ་བཟོས་དོ། རེ་ནིའུ་ཆེ་གང་ཟག་ཤིག་ཆེ། ཡ་ཨོ་ཁེ་ཨན་བྲེག་ཕཱསྟ་ཤིག་ཨོ། Hello. क्या क्या है ब्रेकफास्ट में? आलू पूरी, चना पूरी, हाफ फ्राई, आलू पूरी, lemon tea. ཡ་ད་མོར་ནིང་གི་དེ་འདྲ་བྲེག་ཕཱསྟ་ཟེར་ར་དེ་འདྲ་གོམ་པ་སའིཌ་ལ་ཟེར་ར། དེ་འདྲ་ཆུ་ཚོད་7་པ་ཡོད་ཟེར་ཤག་ཡ་ནམ་རྒྱུན་ནི་5་པ་ལངས་དགོས་རོ། 7་པ་སྐར་མ་21་ཟེར་ཤག་ད་དེ་འདྲ་བྲེག་ཕཱསྟ་ཅིག་ཟ། ཨ་ནི་ད་རེས་ཀྱི་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི་འདུག་ཆོག་རོ། ཨ་ནི་ཉིན་མ་ད་ལྟ་གཅིག་བྱས་ན་ང་ད་སྦག་སྦག་ག་ཅིག་རའི་ཌིང་བུཊ་ཉོ་ག་འགྲོ་ཡ་ར། འདི་ཕའི་ཁི་ཤི་ད་ཡིན་འདུག་འདི་འདི་ཟེར། ཡ་ད་ད་ད་ཞོགས་ཇ་ཟ་ས་ཡ་རོ། ད་ལེ་མོན་ཊི་ཞིག་བཏུང་། ད་དེ་ལོ་40་ཁ་ཐོན་དེ་ནི་འདི་མོ་དེ་རི་ནུ་ཝལ་བྱེད་ད་གང་ཟག་ཤིག་ཆེ་གོ་ནས་སོ་གཞན་པ་ལུག་གས་ཀྱི་ཉེན་ཁ་ཡོད་རོ། འདི་འདུག་ཤི་ལ་སོ་རོ། འདི་སྐད་ཆ་འདུག་འདུག་ལ་སོ་ནི་གོམ་པ་འདུག་ཤི་སའོ་སུ་ཡོད་དོ། དེ་ནས་ཤི་ད་ད་མོར་ནིང་བྲེག་ཕཱསྟ་ཟ་ས་དེ་ལ་གཉིས་ཡོད་རེད། ཁྱོད་ཚོ་ག་བ་ཟ་ས་རེད། ལ་སོ་ད་ང་ད་འདི་མ་ཕྱི་ལོགས་འདི་ཐོན་འགྲོ་ར། ཧང་སང་ཡག་པོ་སྙིང་རྗེ་མོ་དེ་འདུག་ཨ་ནི། བོད་སོག་ངོ་རྒྱུ་ད་ཚང་མ་ལོ་ཤི་ནི་ད་སྤངས་ཏེ་ང་ད་ད་ཤིང་མི་ད་ཡིན་ནས་འདུག་སྟེ་ད་ནི་འདི་རི་མོ་རི་གི་ད་ར་ཕེ་ཧང་སང་སྙིང་རྗེ་མོ་འདུག་ད། ཡ་ད་ཡམ་ན། ད་ཉི་མ་ཤར་ཤར་ཕྱིན་པར་ཞིག་ར། གནམ་གཤིས་དཔེ་བསིལ་བོ་ད་ལྡི་ལི་ལ། ངའི་རོགས་པ་སྤུ་གུ་ཅིག་ཕོ་བ་ཅིག་སྦག་སྦག་ཡོད་ར། ད་ཀ་བ་སི་ཀི། ཀ་བ་སི་ཀི་ཡོད་ར། དེ་བླངས་ཤག་ཞིག་ར། ཁོ་ར་ག་ཅིག་སྦག་སྦག་དེ་ལ། དེ་མཐོང་ས་ཏག་ཏག་བོ་ར། འདུག་སྟེ་ཡོད་ག་དེ། སྦག་སྦག་ཡ་སོབ་སོ་ཡོད་ར་ད་ལེ་དེ། གུ་དོ། དེ་དེ་སེ་མོ་ཌེལ་དེ་འདྲ་དེ་རྙིང་པ་དེ་རེད། ཡིན་ནའི་ད་སྦག་སྦག་དེ་སོབ་སོ་རེད། སོབ་སོ་འདུག་ལེ་ར། སྦག་སྦག་དམར་པོ་འདུག་ལེ། ཁང་པ་ཏག་ཏག་ས་ཡོང་གི་འདུག་ག་འདི་ད་འོ། སྐྲ་མོ་འདུག་དེ། སྐྲ་མོ་འདུག་སྦག་སྦག་ ད་དང་པོ་ཡིན་ན་ཕར་འགྲོ་ཡ་ར། ཀ་རོལ་བག་པ་པ། ཡ་ཡ་ད་ཀ་རོལ་བག་བར་དུ་250ས་འགྲོ་འོ་ར་སོ་ཏོ་ཤིང་ར། ནི་བ་བ་ཨོ་ཨོ་དེ། ཡོང་ཁོང་ཤི་ཤི་དེ་འདྲ་ག་ལེ་གི། Oh my god. མི་མཇལ། འདི་སོ་འདི་སོ་མ་རེད་འདི་སོ། वाह। नाम क्या है तुम्हारा? हाँ। ओके। འདི་པོ་ལུ་ཤན་དེ་ཁ་ཏམ་བཟོས་ཏེ་དེ་མེད་པ་བཟོས་ཏེ་དེ་གའི་བཏང་གི་འདུག་དེ། ཆུ་དང་དེ་འདྲ་ཅི། འདི་ཙམ་ཡིན་རོ། TR། TR དང་འདི་ཡིན་མདོག་འདུག་ར་ཡིན་ནའི། འདི་ང་ཀ་ལར་ཚོན་མདོག་གནང་རོགས་མ་ཟ། འདི། འདི་ཁེ། འདི་སོབ་སོབ་འདུག་ར་ཡང་འདི་ཡོད་གོང་སིང་། འདི་ངེ་ལ་ངེ་འདི་ཉོས་པ་མེ་ར་པེ་ལེ་ཝ་ལ་ཨེ་ཐ། ཉོས་པ། བེ་བི་ཇི་འདི་ལྟ་འདི་གོབ་ཏོར་ཞིག་འདི་ལྟ་གཉིས་ཐེངས་མ་གཉིས་གཉིས་ཅིག་ངས་བེ་བི་ཇི་ཉོས་ར། इसका कितना रेट था? 1200? अब पहले 12 था, अब 13 हो गया। 13 हो गया, बढ़ गया। अच्छा। ད་འདི་1200 ད་1300ཞིག་ལ། ཡིན་ནའི་འདི་ངས་ཞུ་ཡུས་བྱས་ཡིན་པ། ཨོ། ད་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 འདི་ད་འདི་ག་འདི་ད། འདི་ད་ཁོང་ཚོ་སོབ་སོབ་རེད་འདུག་ར་གོང་ཆེ་འདུག་ད། འདི་བདེ་བོ་ར་འདུག་ར་ད་འདི་ཉོས་ཤོག་ཟེར་ད། དུས་ཚོད་ཞེ་དྲག་མི་འདུག་ད། यशी, spare part का कार्टन खोल दे। འདི་རང་ཉོས་ར། हेलो भाई, आप कितनी देर में आ रहे हो? འདི་ཉོས་འདི་སོབ་སོབ་འདུག་ར། ཊའི་གར། འདི་སོ་ཊའི་གར་ག་ཅིག་འདུག་འདི་ད་ལྟ་རེ་སིང་ཊེག་ཁོ་ར་ག་ཅིག་འདུག་ར། འདི་བྷི་རེན་ཌི་ཡག་པོ་འདུག་ད་ཏིས་གོང་མ་ངེད་ཀྱི་ཉོས་ལ། འདི་བེ་བི་ཇི་ག་ཅིག་ཡོད། བེ་བི་ཇི་ག་ཅིག་ཉོས་པ་འདི་12000སྤྲད་པ། ད་ད་ལྟ་1300བྱས་ཤག་ཡིན་ནའི་འདི་ཡག་པོ་གྱོན་མི་འདུག་གྱོན་གྱོན་མི་འདུག་སོལ་ད་ནམ་ས་འདི་བྱེད་འདུག་འདི་ན་ཤི་གི་མདུན་སའིཌ་ནས་འདི་གང་ཚང་རེད་སོ། ད་ད་ལྟ་ང་ཡ་ཕྱི་མ་ཞིག་ད་འདི་TR ག་ཅིག་ཡོད། TR ག་ཅིག་ཉོས་ཡོད་ར། ཊའི་གར་ག་ཅིག་དོ་སོ། ང་ར་ཡག་པོ་རེ་མཐོང་ཟེར། ཀོ་ལི་ཊི་ཡོད། པི་རི་མི་ཡམ་ད་ཅིག་ཡོད། དེ་ཡ་ཨོ་རི་ཇི་ནལ་རེད་འདུག་ར། རྫུན་མ་མ་རེད། ཨོ་རི་ཇི་ནལ་རེད་འདུག་ཀོ་པི་མ་རེད། ཡ། འདི་TR གི་འདི་ཉོས་ཤེས་ར། ད་ལྟ་སྦག་སྦག་གཞན་པ་ཅིག་གི་ཨབ་གྲེ་ཌི་མགྱོགས་པོ་བྱས་ཡིན་པ། ལགས་སོ། བོད་རྒྱལ་ལོ། टैंक रोड में, करोल बाग, करोल बाग के जो bike market. Chopra ऑटोमोबाइल, करोल बाग, नई वलान, आर्य समाज रोड। यहाँ एड्रेस बता दिया, हाँ। तो यहाँ ज़रूर विजिट कीजिए। फोन नंबर है9711667897। दूसरा नंबर है8638308431। ठीक है। गौरव चोपड़ा जी का नंबर है, ये ओनर है हमारे यहाँ पे। ठीक है, यहाँ पे फुल वैरायटी मिल जाएगा आप लोगों को, बाइकर गियर से, शूज से, हेलमेट से, जो भी हो, बैग बुक सब मिल जाएगा, सब कुछ, एवरीथिंग। इंटरकॉम, सेना वगैरह and riding boots, knee guard, elbow guards, gloves, jackets, pants, helmets, balaclava, bungee ropes, top box, pannier box, saddle bags, everything, सब कुछ मिलेगा आपको। अब और सारे ब्रांड के ऑथराइज डीलर हैं, proper GST paid, bill warranty के साथ मिलेगा। ओके, चलो, यानी कि तुम लोग जरूर विजिट कीजिए। अब मैं यहाँ से चलता हूँ, बस अब हो गया, मैंने जो लेना था ले लिया मेरे को। Wow, bike. ཡ་ད་ད་ན་ནམ་རྒྱུན་མ་འཇུ་དེ་ལ་ཟམ་པ་ཁོ་ཡར་ད་ཟམ་པ་སོ་སོ་ར་ས་ཡ་ནི་ཡ་འགྲོ་དེ་ད་དེ་ས་ཕ་ནི་ཡ། ཡ་མ་འཇུ་དེ་ལ་ཟམ་པ་སོ་ད་དེ་འགྲོ་ཚོ། ཡ་ཡ་ད་དེ་མ་ཐང་ལན་ཆི་ཟ་ག་འགྲོ་ཡ་ར་ལན་ཆི་ཁ་ལག་ཞིམ་པོ། वेज पनीर। वेज एक पनीर एक। वेज पनीर। འཚང་ཁ་ཞུ་འདུག་བ། ད་གཟའ་སྤེན་པ་དང་ཉི་མ་དང་ཝིག་ཨེན་འདུག་བ། འཚང་ཁ་ཞུ། ཚང་བི་ཛི་ཞིག་འདུག་ཨོ་ཁེ། དེ་དང་པོ་ལ་ཕིང་སྤྲད་ཞུ། ཨ་ཅག་ང་ལ་ཕིང་སྤྲད། ཨོ་ཁེ། ད་ལྟ་མི་རེད་ད། ད་ལྡི་ལི་གི་ལ་ཕིང་ཊེ་སི་ཊི་བྱེད་དགོས་ར། ཧི་མ་ཅལ་གི་ད་མུ་གུ་ཟས་ལས་ཅོ། ལྡི་ལི་གི་ལ་ཕིང་ཊེ་སི་ཊི་བྱེད་དགོས་ར། གཟའ་སྤེན་པ་ཉི་མ་མང་ང་འདུག་ཨ་ལེ་ཡ་ཡ་འོང་། གཟའ་སྤེན་པ་ཉི་མ་དེ་ཡང་ཝི་ཀེན་ཌི་འགྲོ་ཆེད་དུ་དེ་མང་པོ་ཞུ་འདུག་ཡ་ད་བྲོ་བ་ལྟའོ། ང་ཚོ་ཧི་མ་ཅལ་གི་མང་པོ་ཟས་རེད། ད་དེ་ལྡི་ལི་གི་ལྟའོ། हिमाचल कौन ही? मनाली। ཀུ་ལུ་ཡ་ཨ་ཅེ་ཨ་ཅེ་ལ་ཕིང་ཞིམ་སུ། ཝའོ། གྲང་མོ་གྲང་མོ་གྲང་མོ་གྲང་མོ། Oh my God. Cameraman. ཡ་ཡ་ནི་ས་འདི་མ་ཡི་ཁོ་རང་འདོན་འདོན་བྱུང་ར། པབ་ལིག་ལ་ས་ལ། ཡ་ང་ནི་འོ་ཟེར་ར་ད་ལ་ཕིང་ཞིམ་པོ་ཞུ། ད་ཧི་མ་ཅལ་གི་ལ་ཕིང་དང་ཨ་ཅེ་ཡང་ཅེ་ལ་ཕིང་དང་ད་ལྡི་ལི་ལ་ཕིང་ར། ཀོམ་བི་ནེ་ཤན་གཅིག་པ་གཅིག་པ་འགྲོ་འདུག་ད་ཡ། ང་ཚོ་བྲོ་བ་ཡ་གཅིག་པ་གཅིག་པ་འདུག་ཞིམ་པོ་འདུག་ཞིམ་པོ་བྱུང་སོང་། ལགས་སོ། ད་དེ་མ་ཉིན་གུང་ཁ་ལག་ཟ་ག་འགྲོ་ར། ཡ་ཡ་ཨ་ཅག་ཨོ་ཀེ། ཡ་भाई आपके पास क्या क्या वैरायटी है? भाई, मेरे पास खट्टा आम, मीठा आम, पापड़, हर, मतलब, चूरन की हर आइटम है। ओह, चूरन की हर आइटम है। जी, जी। अच्छा। वाह, ཀོ་ལོན། འདི་ལ་ག་རེ་ཨའི་ཊམ་རེད། འདི་ལ་ཡང་འདི་རུ་འདུག་ད། ये कौन सा है? ये स्वीट पोटैटो है जी। Sweet potato. अच्छा। Okay, okay. འདུག་སྟེ་བ་དེ་ལ་ཡོད་ད། ལ་ཕིང་། ནི་ཧང་སང་ཡ། तीखा लग रहा है, तू वैसे भी कॉर्न डॉग नहीं खाती। चलो कॉर्न डॉग खा लो, कॉर्न डॉग। ལ་ཕིང་ཧང་སང་ཡ། ཏེས་ལེ། མི་མང་པོ་ཤོད་ད་ད་རེས་གཟའ་སྤེན་པ་ཉི་མ་མི་མང་པོ་སླེབས་རེད། ཝི་ཀེན་ཌི་རེད། ཨ་ལེ། ཨོ་ཀེ། ཡ་ཡ། और आपको लाफिंग कैसे लगता है? बहुत अच्छा लगता है। बहुत अच्छे लगते हैं। कब से खा रहे हो? कब से? 2 साल से। हाँ, oh my God। कौन सा स्पाइसी अच्छा लगता है या normal? Normal, normal, normal. Normal? हाँ। अच्छा, ओके। ཚང་མ་ལ་ཕིང་དང་འདྲ་མ་འདྲ་དུ་ཟ་གི་ཡོད། ད་ཞེ་ཞེ་དུས་ཚོད་ཁག་མོ་ཡིན་ཟེར་ང་ལེར་བྱེད་ཟེར་ཁ་ལག་ཟ་བ་རེད། འདི་ལྟ་བ་ག་ལ་ཡང་ང་ཚོ་ཨ་མ་སྐད་གྲགས་ཆེན་པོ་ཞིག་འདུག་ཨོ་ཧེ་ལོ། ཨ་ནི་དེའུ། Long time no see. ཡ་ང་ཞོགས་ཀས་ལེན་པ་ཨམ་ལམ་དུ། ཞོགས་ཀས་ང་ཡོང་ཡིན་ང་བུ་ལེན་འོང་། ཡ་ཡ། མེད་མེད་ང་ཡར་འགྲོ་དར། ཡ་ཡ། སང་ག་ཕུ་ལོ་ནས་ཤ། Hello. Sura. How much is? La. How much? 1900. 1900 means? 1900. Any discount? Yeah, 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 1800. Yes. 1800? Yes, yes. No. Last? Yes. Last? Last price? Last 1600. 1600. Okay. And this? This 500. 500? Okay. I want this type. No, this is no. This type? No, no. I want this type. This one, no, no. No? Only this side, current pouch. This is so small. So small. I want the big. No, no. I want not big. मेरा पास नहीं है ऐसे big. I want big. This one so small. What? Big one. No, no. Such. Yes, such. ངས་གྲྭ་ཚང་རྒྱུ་མ་ལ། ཡོད་ཕྱིན་ན་ཡག་པོ་ཡོད་ར། मेहनत करना चाहिए, active, active, हिम्मत। आगे बढ़ना चाहिए, पीछे नहीं हटेगा। Powerful, power, हिम्मत वाला। ག་ལེ་ཡག་པོ་གྱེས། རྗེས་སུ་ཡི་རང་ཡོད། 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 ག་ལེ་དཔེ་ཡག་པོ་གྱེས། བོད་རྒྱལ་ལོ། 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 ལགས་སོ། ཡ་ཡ། རོགས་ལ་མོ། རོགས་ལ་མོ། ཡ་ང་ད་ལས་ཆེ་རུ་ད་ཁ་ལག་ཅིག་ཟ་ག་རོགས་དང་ངོས་ལ། ཨོ་ཁེ། ད་སོ་པ་ཀི་ཅེན་ལ་ང་ད་རེས་ཉིན་གུང་ཁ་ལག་ཟ་ར་བ། ཨོ་ཁེ། ཨོ་ཁེ། ཝེ་ཊིང་རུ་གང་ས། སོ་པ་ཀི་ཅེན་ན་ཝེ་ཊིང་རུ་ཤ་ལེ། ཧེ་ལོ། हैं? मैं जाऊं? ཝེ་ཊིང་རུ་ཚང་མ། है? एक बंदे के लिए है सीट? अभी नहीं। नहीं, ऐसा मत बोलो। ཧ་བ་གི་ཚ་བ་ག་སུ་སུ། ད་ཐའོ་སུ་ཟེར་ཞིག་ཝེ་ཊིང་ག་རེ་ཞིག་ད་དེ་ནི་ཡ་སྟ་ག་འགྲོ་རོ། ད་ཀོ་ཧྥི་བི་བཏུང་ཡ་འདུག་བས། དེ་ཡར་སོང་རུང་ར། ཧའུ་སི་ཕུལ་གི་རེད་དོ། ཨ་དུ་ཞིག་འདི་ཚོང་ཁང་། འདི་ཚོང་ཁང་ད་ལྟ་ཇ་ཀེ་ཊ་ཀྲབ་ཏྲ་ན་རག་རེད་བས། पतला वाला? हाँ, पतला वाला। ये इस टाइप में आते ना, पतला वाला। पतला वाला नहीं। नहीं है। अच्छा, आप कहाँ मिलेगा? आगे मिल सकता है शायद। हाँ, ओके। ཡ་ད་ང་དགོས་ཇ་ཀེ་ཊ་དེ་རག་མ་ཟེར་ར། ཡ་སྟོ་ར། I like to say that I am. नहीं देता। ཡ་ད་ད་ད་ཧོར་སྐོར་གོ་ད། དེ་ཚོ་མ་སོ། ཨོ་ང་ལ་དགོས་བེག་དེ་འདི་འདུག་ཡོད་གོ་སོང་དེ་གུ་ཆི། ཡ་ད་ན་དེ་ར་ཕལ་ཆེར་ཕའི་ནལ་ང་དེ་ར་སྟ་བེག་ཡོ་ཀོ་ར་ཀུ་ཀུ་དེ་ར་སྟ་ང་དེ་ཉོས་ཡོད་རོ། སོ་དགོངས་དག་ལེགས་མེད་བཞག་ཞུ་བ། ཨ་ནི། རྗེས་མ་ཡང་མ་འདི་ཅི་ལོ་དུ་སླེབས་ན་ང་ཚོ་དེ་མ་ན་ལི་གི་མི་ངོ་ཤེས་ཡོད་དེ་བྲོ་ཡོད་ར། ཨ་ནི་བྲོ་ཟེར་དེ་ཚོང་ཁང་དེ་ཨའི་ཊམ་ཕུལ་ར་ཡོད་དེ། ཕུལ། ཨ་ནི་ཁྱོད་རང་ཚོ་དེ་ཡིན་གྱི་མིན་གྱི་བི་ཛར་བྱེད་རོགས་བྱེད་རོགས། ཡ་ལགས་སོ། ད་ད་ད་བེག་ནི་རག་སྟ་ད་ད་ད་ཁ་ལག་ཟ་འགྲོ་རྒྱུག་ཡ་ད་བེག་ཉོས་སེ་རོ། སོབ་སོ་ཞིག་རག་སྟ་བེག་ཡོ། Oh my god, I like it. དང་པོ་མཐོང་བ་དང་ནག་འགྲོ་ཡ་ཇོ། ད་ལུས་ཏེ་ཝན་དུ་ཨ་མ་སེང་ག་ཞུ་ད། ད་མགྱོགས་པོ་ཁ་ལག་ཞིག་ཟ་ག་འགྲོ་ན་མ་ཤི་བས། འདི་ན་ག་རེ་འདུག Hello. ཡ། དེ་ནི་མ་ཞིག་གོ་ར་གོ་ད། དེ་ལས་སེང་ག་ཞུ། आइए मैम, ट्राई कीजिए मैम, एक एक पीस। ཨོ་ཡ་ད་མ་འཇིག་དེ་ལ་འདི་ནི་མ་བཟོ་འགྲོ་ར། ཇེ་ཤི་མ་པ་ད་ཇེ་དེ་ཡང་ཌི་ཛའིན་ནི་མདོག་རུ་བཟོས་འདུག་ཨོ་ཀེ། ཡ་ད་ས་ཚད་རེད་པ། ད་དེ་ནི་མ་ད་ད་ད་སྟེ་ག་ལ། ཡ་ཨོ་ཀེ་གའི་སི་ད་ཨ་མ་ཀེ་ཧྥེ་ཡོད་རོ། སོ་ར་ཤི་ད་ད་དེ་ཀེ་ཧྥེ་ལ་ཡོད་རོ། ཨ་ནི་ཚང་ཀ་ཞུ་འདུག་ཨ་འདི་ན་ཞིག་ད་ད་ཀོ་ཧྥི། ད་ཡང་ཀོ་ཧྥི་ག་འུ་ར་ཡང་ཀོ་ཧྥི་སུ་སུ་གཏོང་ར། འགྲོ་ད། ཨོ་འགྲོ་རེད། ཨ་འདི་ལྟ་གི་འདི་ཅི་ད་ཧ་འུ་རེད་ལེ། མ་རེད། ཡ་ཡ་ད་ད། ཡ་ཨོ་ཀེ་ད་ད་ད་ཆུ་ཚོད་5་པ་ཟིན་རེད་འདུག་ཨ་སོ་5་པ་ཟིན་རེད་ཤག་དེ་ཀོ་ཧྥི་བཏུང་བསྡད་དེ་རོ། ཨ་ནི་ད་ལྟ་རྒན་ལགས་སུ་སུ་ཁུ་ལ་ཤི་ད་དེ་ཀེ་ཧྥེ་ནང་ལ་ཨ་ནི་ཁོ་རང་ཡིན་ང་བསྡད་ས་དེ་བསྡད་སོ་རོ། ཨ་ནི་ཐེང་ཀིའུ་ལབ་ར་ནི་ཁོ་རང་བརྙན་ཐུང་ནང་ཡོད་ཡ་ནི་དེ་ཚེར་གི་ཟེར་ར། ཨ་ནི་དེ་འདྲ་ཀོ་ཧྥི་གི་སྦྱིན་བདག་དེ་ཡིན་དེ་དེ་ན་ཀུ་ཤུ་ལ་ཁོ་རང་ཐོན་སོང་། ཨ་ཡེ་གི་སབ་སི་ཀ་རའི་བར་རེད་ཤག་ཨ་ནི་སོ་ཡོད་མ་ཟེར་ཐུགས་རྗེ་གནང་། ཨ་ནི་དེ་འདྲ་འགྲོ། རུབ་སི་ཀའི་དེ་ཁྱིམ་ཉོ་དུ་ད། ཨོ་ཁེ། ད་ང་ད་ལྟ་དེ་ཆུ་བཞི་སྒང་དྲུག་གི་ད་ལྟ་ཀོམ་པི་ལེག་སི་གི་བར་ལ་སླེབས་རོ། པ་ཧང་སང་ཡག་པོ་འདུག་རོ། ཚང་མ་རྒྱུ་ཆ་དེ་གི་བོད་པ་རང་གི་མི་དེ་ད་ཁ་ལོར་ཅིག་ཡོ། ཧང་སང་ཡོ་སྟེ་བ་མཐོང་གི་འདུག་ཨ་ནི་འདུག་སེ་མེ་མེ་སྟོན་གོ་ར། ཨ་ནི་ད་ང་ཆུ་བེད་སྐོར་ལ་ཞེར་ཞེར་འགོ་ཚུགས་མི་འདུག་ར། ཡིན་ནའི་འདུག་སེ་ཡོད་ག་ལ། ད་ཌི་ཛའིན་རི་མོ་ལ་གོ་ར། ཧང་སང་གི་མི་དེ་མ་འདྲ་མ་འདྲ་འདུག་ད་འདི་གའི་ཡང་ཏིས་བུ་གི་ཕྱུ་པ་འདུག་བཞིན་འདུག་ད་རེ་ཌི་མེཌ་སྐོར་འདུག་བཞིན། འདུག་སྟེ་བ་བུ་མོ་གི་ཕྱུ་པ་འདུག་བཞིན། ད་ཧང་སང་ཡ། འདི་ནས་ཤིག་དེ་ལ་ད་ད་བོད་སྲིད་དབང་ཕྱུག་གཞན་འདི་ནས་ཤིག་ཡིན་འདི་ཕྱུ་པ་གི་ཟུར་ལ་ལྟ་ཡ་འདི་ཡོ། ལྟ་གི་འདུག་ཅིག་ག་ནི་ཟུར་ལ་འོ་འདི་གི་འདུག་ཨ་ནི་འདུག་བཞིན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་ལ་ནི་ཕེབས་རོགས་བྱེད་རོགས། ཨ་ནི་ཅ་ལག་ཧང་སང་གི་སྤུས་དག་པོ་གི་འུར་རྡོ་ལེགས་འདི་ལ། ད་འདི་འུར་རྡོ་ང་ནོར་མེད་ན་འུར་རྡོ་ཡིན་མ། ང་ཚོ་བོད་ལས་ཀྱི་བུ་རོགས་པ་དེ་འདི་ཡོ། ཁོང་ཚོ་གི་འུར་རྡོ་ལེགས་ཨ་འདི་འདུག་ལེགས་སོ་འུར་རྡོ། ལུག་ཆོས་སྐོར་དུ་བཙུམ་འདི་ཨ་འདི་ཆེད་དུ་ཡང་བེད་སྤྱོད་གཏོང་གི་འདུག་དེ་འདུག་ཨ་འདི་མང་པོ་ཧང་སང་འདུག་དེ་ན་ཞིག་གི་ལགས་སོ། ཨ་ད་དེ་མ་མ་ཐོན་བ་ཨ་འདི་མ་ཕྱི་ལོགས་ཡོད་ཅེས་འཁྱམ་གོ་ཨ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་རོགས། ལགས་སོ། བོད་རྒྱལ་ལོ། ད་ཡོད་འོང་ཀེ་ཧྥེ། མི་ནི་ཐའི་ལེན་རེད། མི་ནི་ཐའི་ལེན། ཁྱོད་ཚོ་མི་ནི་ཐའི་ལེན་སླེབས་པ་ན་མ་འཇུག་དེ་ལ་ཤོག་མ་ཤེས། པོ་འདི་ལྟར་འདུག་ཟིན་ནི་གསུམ། དེ་ད་འདོད་ཚང་ཀར་ཞིག་ད། Oh my God, full house. Waiting, waiting. Okay. འདི་པ་ར་དེ་ལ། ད་ནག་ཁུང་ཆ་འགྲོ་གི་འདུག་བ་ད། རེད། ས་ལེན་ད་དེ་ལ་ཡང་འདི་ཀྲའུ་ཌི་ཆུ་ཚོད། Hello, man. ཡ། འདུག་སེ་ད་ད་ད།